སློབ་ཚན་11པ། བཙན་པོའི་ཕོ་ཉ། དེ་ཡང་བོད་རྒྱལ་སྲོང་བཙན་སྒམ་པོས་རྒྱ་བཟའ་ཀོང་ཇོ་ཁབ་ཏུ་བསུ་བར་འདོད་ནས། བློན་པོ་རིག་པ་ཅན་མགར་སྟོང་བཙན་ཡིད་སྲུང་རྟ་པ་100དང་བཅས་ཏེ་རྒྱའི་ཡུལ་དུ་མངགས། དེ་དག་རྒྱའི་ཡུལ་དུ་འབྱོར་བ་ན། དེར་རྒྱ་གར་ཆོས་ཀྱི་རྒྱལ་པོའི་ཕོ་ཉ་དང་། གེ་སར་དམག་གི་རྒྱལ་པོའི་ཕོ་ཉ། སྟག་གཟིག་ནོར་གྱི་རྒྱལ་པོའི་ཕོ་ཉ། སྦ་ཏ་ཧོར་གྱི་རྒྱལ་པོའི་ཕོ་ཉའང་ཀོང་ཇོ་འདོད་ནས་སླེབས་འདུག་གོ། དེ་ནས་རྒྱལ་པོས་ཀོང་ཇོ་སུ་ལ་སྟེར་བར་ཐག་གཅོད་དཀའ་བར་གྱུར་ཅིང་། མཐར་ས་ཆ་སོ་སོའི་གཉེ་བོ་རྣམས་ལ་ཉེ་རིང་མེད་པར་བྱ་ཆེད་དུ། རིག་པ་འགྲན་ཏེ། རིག་པ་སུ་རྣོ་བར་ལྷ་གཅིག་ཀོང་ཇོ་སྟེར་བར་ཐག་བཅད། ཐོག་མར་རྒྱལ་པོས་བླ་གཡུ་མིག་དགུ་ཅན་ཞིག་དང་དར་ཡུག་ཅིག་ཕོ་ཉ་རྣམས་ལ་བསྟན་ནས། གཡུ་འདིའི་མིག་ཏུ་དར་ཡུག་འདི་སུས་བརྒྱུས་པར་ལྷ་གཅིག་ཀོང་ཇོ་སྟེར་ཟེར་རོ། དེར་སྔོན་ལ་བློན་པོ་གཞན་རྣམས་ཀྱིས་གཡུ་ཁྱེར་ཏེ། ཐབས་སྣ་ཚོགས་བྱས་ནས་ཉི་མ་མང་པོར་ལག་བརྒྱུད་ཀྱིས་བརྒྱུས་ཀྱང་སུས་ཀྱང་བརྒྱུས་མ་ཐུབ། དེ་ནས་བོད་ལ་ཕྱིན་ནས་དར་བརྒྱུར་བཅུག། བློན་པོ་མགར་གྱིས་སྔར་ནས་རྒྱའི་གྲོག་མ་གཅིག་ཟན་དང་འོ་མས་བསྲེས་ཏེ་ཆེ་བར་སོང་ཡོད། དེའི་སྐེད་པར་དར་སྐུད་བཏགས་ཏེ་གཡུའི་མིག་ཏུ་བཙུད་རྗེས་ཕུ་བཏབ་པས། རླུང་གིས་དེད་ནས་མཐུའི་མིག་ནས་ཐོན་བྱུང་ངོ་། དེར་བློན་པོ་མགར་གྱིས་ཀོང་ཇོ་གནང་དགོས་ཞུས་པས། གཞན་རྣམས་ཀྱིས་ད་དུང་རིག་པ་འགྲན་དགོས་ཟེར་བས་མ་བྱིན་ནོ། རྒྱལ་པོ་ཐང་ཐའེ་ཙུང་གིས་རྒོད་མ་མ་བུ་ཆེ་ཆུང་མཉམ་པ་100བསྟན་ནས། སུས་རྒོད་མ་100དང་རྟེའུ་100འདིའི་མ་བུ་ངོ་ཤེས་སུ་འཇུག་ཐུབ་ན། དེར་ལྷ་གཅིག་ཀོང་ཇོ་སྟེར་ཟེར། ཡང་བློན་པོ་གཞན་རྣམས་ཀྱིས་མ་ཤེས། བློན་པོ་མགར་གྱིས་རྟེའུ་རྣམས་ཕྱོགས་གཅིག་ཏུ་བཅུག་ནས་ཞག་པོ་གཅིག་ལ་རྩྭ་བྱིན་ཡང་ཆུ་མ་བླུད། དེའི་ཕྱི་ཉིན་ལ་རྟེའུ་རྣམས་བཏང་བ་ན། རྟེའུ་རྣམས་ཀྱིས་རང་རང་གི་ཨ་མ་བཙལ་ནས་ནུ་མ་ནུས་པས་མ་བུ་ངོས་ཟིན་ནོ། ཡང་བློན་པོ་མགར་གྱིས་ཀོང་ཇོ་གནང་དགོས་ཞུས་པས། གཞན་རྣམས་ཀྱིས་ད་དུང་རིག་པ་འགྲན་དགོས་ཟེར་བས་མ་བྱིན་ནོ། ཡང་ནུབ་གཅིག་ལ་རྔ་བོ་ཆེ་བརྡུངས་པ་དང་། རྒྱལ་པོ་ཐང་ཐའེ་ཙུང་གིས་གློ་བུར་དུ་མི་མངགས་ཏེ་ཕོ་ཉ་རྣམས་ཕོ་བྲང་དུ་བོས། བློན་པོ་མགར་དེར་དོགས་པ་ལངས་ཏེ། སྒོ་རེ་རེ་བཞིན་བཅུས་ནས་སྒོར་མཚོན་གྱི་རྟགས་རྒྱག་གིན་དུ་ཕོ་བྲང་ནང་དུ་སོང་། རྒྱལ་པོས་ཕོ་ཉ་རྣམས་ལ་སྟོན་མོ་ཅིག་བྱས་ནས་ནམ་གུང་ལ། ཁྱེད་བློན་པོ་རྣམས་ཕྱིར་སོང་ལ་རང་རང་གི་ཁང་བ་རྙེད་པར་གྱིས་ཤིག། རང་གི་ཁང་བ་རྙེད་ཐུབ་མཁན་ལ་ཀོང་ཇོ་སྟེར་ཟེར། གཞན་རྣམས་མགོ་འཁོར་ནས་མ་རྙེད། བློན་པོ་མགར་གྱིས་ཕོ་བྲང་ནས་སྒྲོན་མེ་གཡར་ཏེ་རང་གིས་རྟགས་བརྒྱབ་པ་དེར་བལྟས་ནས་ཡོང་བས་རང་གི་ཁང་བ་རྙེད་དོ། རྒྱལ་པོ་ཐང་ཐའེ་ཙུང་གིས་བློན་པོ་མགར་འདི་འདྲའི་རིག་པ་རྣོ་བ་ཞིག་ཡིན་པ་མཐོང་ནས། བོད་རྒྱལ་སྲོང་བཙན་སྒམ་པོ་ནི་བློན་པོ་ལས་ཀྱང་མཁས་མཛངས་ལྡན་པ་ཞིག་ཡིན་སྙམ་ནས། བློན་པོ་མགར་གྱི་རེ་བ་ལྟར་ཀོང་ཇོ་བོད་ཀྱི་རྒྱལ་པོའི་བཙུན་མོ་སྟེར་རྒྱུ་ཁས་བླངས་པ་རེད། དེ་ལྟར་བློན་པོ་མགར་གྱིས་རྒྱ་བཟའ་ཀོང་ཇོ་གདན་དྲངས་ཏེ་བདེ་བླག་ངང་ནས་ལྷ་སར་འབྱོར་ཞིང་། བོད་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་བྱས་པ་རེད། དེ་ནས་བཟུང་སྟེ་བོད་རྒྱ་གཉིས་ཀས་གཉེན་བྱས་པའི་ལོ་རྒྱུས་བྱུང་བ་ཡིན་ནོ། སློབ་ཚན་11པའི་ཐ་སྙད། རྟ་པ། རྟ་པ། ཕོ་ཉ། ཕོ་ཉ། གཉེ་བོ། གཉེ་བོ། འབྱོར། འབྱོར། བརྒྱུས། བརྒྱུས། ཟན། ཟན། བཙུད། བཙུད། ཕུ། ཕུ། ཞག་པོ། ཞག་པོ། བླུད། བླུད། དོགས་པ། དོགས་པ།